ཕྱི་ལོ་1959འི་ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲག་པོའི་དཔུང་དམག་ནས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྐྱེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་འབུམ་ལ་ཉེ་བ་བཙན་བྱོལ་དུ་གྱར་དགོས་བྱུང་རྗེས། བོད་མིའི་རང་ཆས་སུ་མངའ་བའི་ཐུན་མོང་མ་ཡིན་པའི་རྩ་ཆེའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་རང་དབང་སླར་གསོའི་ཆེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཕྲ་ཚུགས་གནས་ཐབས་བྱ་རྒྱུར། བོད་མི་རང་ངོས་ནས་དཔལ་འབྱོར་རྒྱབ་རྟེན་དང་བླངས་དཔྱ་དངུལ་འབུལ་བཞེས་འགན་འཁུར་བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཁག་ནས་གནང་བཞིན་ཡོད། རྩ་བའི་ཆ་ནས་དཔྱ་དངུལ་ལག་དེབ་ད་ལྟ་དཔྱ་དངུལ་འབུལ་ཡ་འདི་ཁྱེད་ད་ལྟ་འགོ་བཙུགས་ཡ་འདི་1972ལོ་ནས་ད་ལྟ་སྐབས་དེ་དུས་ཅིག་གི་རང་དབང་ལྡན་པའི་ལས་འགུལ་གྱི་ཚོགས་ཆེན་གྱི་སྔོན་འགྲོའི་ཚོགས་འདུ་ཅིག་ལ་དུ་ས་གནས་མང་ཚོགས་ཀྱི་མངོན་འདོད་དང་འདུན་པ་གཞིར་བཟུང་བྱས་ནས་དགོས་འདུན་བཏོན་པ་གཞིར་བཟུང་བྱས་ནས་ཨ་ནི་དཔྱ་དངུལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལ་ཕན་པའི་གི་ཆེད་དུ་ཨ་ནི་དཔྱ་དངུལ་ཕུལ་ཡག་གི་ཐག་གཅོད་འདུག་མི་མང་རང་བཞིན་ལྡན་པའི་གི་ཨ་ནི་ལས་འགུལ་ཅིག་ཏུ་ཆགས་བྱས། ཨ་ནི་འདི་ནས་དེ་རྗེས་ལ་ཨ་ནི་ཁོ་བཅའ་ཁྲིམས་ནང་ལ་བཅུག་ནས་ཨ་ནི་ད་བཅའ་ཁྲིམས་ཀྱི་ད་ལྟ་ཨ་ནི་ཆ་རྐྱེན་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཐོག་མ་ཕྱི་ལོ་1972ལོར་གནས་མཆོག་ཝཱ་ར་ཎ་སིར་གནས་འཁོད་རྒྱལ་གཅེས་ལྷག་བསམ་ཕྱུག་པའི་བོད་མི་ཁག་ཅིག་ནས་མ་སྐུལ་དང་བླངས་ཀྱི་ལས་དོན་འགོ་འཛུགས་གནང་རྗེས། ཕྱི་ལོ་1972ལོའི་ཟླ་བ་7པའི་ཚེས་པ་30འི་ཉིན་བཞུགས་སྒར་དུ་སྔོན་འགྲོའི་ཚོགས་ཆེན་སྐབས་མང་ཚོགས་ནས་ལོ་རྒྱུས་རང་བཞིན་ལྡན་པའི་བོད་རང་དབང་སླར་གསོའི་དཔལ་འབྱོར་གྱི་རྒྱབ་རྟེན་དང་བླངས་དཔྱ་དངུལ་འབུལ་ཕྱོགས་དང་འབྲེལ་བའི་གལ་ཆེའི་གྲོས་ཆོད་འཇོག་གནང་ཡོད་པ་རེད། གྲོས་ཆོད་དགོངས་དོན། བོད་མི་རིགས་ཀྱི་ད་ལྟ་དང་མ་འོངས་པའི་བདེ་སྡུག་གནས་སྟངས་གཟིགས་ཐུབ་ཆེད་གཞུང་གི་སྒྲིག་འཛུགས་སྲ་བརྟན་ཞིག་དགོས་པ་དང་། དེ་ཡི་དཔལ་འབྱོར་གནས་སྟངས་རང་ཚུགས་ཐུབ་པ་ཞིག་མེད་ཐབས་མེད་པར་བརྟེན། ཕྱི་ལོ་1972ལོའི་ཟླ་བ་8པའི་ཚེས་1ནས་འགོ་འཛུགས་ཀྱིས་བཙན་བྱོལ་བོད་མི་ཡོངས་ནས་མ་སྐུལ་དང་བླངས་ཀྱི་དཔྱ་དངུལ་དང་། ཕོགས་ཡོད་རྣམས་ནས་ཕོགས་འབབ་བརྒྱ་ཆ་འབུལ་རྒྱུ་ཞེས་གསལ་བ་བཞིན། ཕྱི་ལོ་1992ལོའི་ཟླ་བ་4པའི་ཚེས་1ཉིན་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་འབུལ་འབབ་ཀྱི་ཁྲིམས་ཡིག་གཏན་འབེབས་གནང་བ་གཞིར་བཟུང་། རྒྱ་ཆེ་མང་ཚོགས་ནས་གུས་བརྩི་ཆེན་པོས་དཔྱ་དངུལ་ཆད་ལུས་མེད་པ་དང་བླངས་ཀྱིས་ཕུལ་དང་འབུལ་བཞིན་པ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་བཞི་པའི་ནང་གསལ། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཀྱི་ཁྲིམས་ཡིག་དགོངས་དོན། བོད་མི་རང་ལོ་6ཧྲིལ་པོ་སོན་པ་རྣམས་བཙན་བྱོལ་བོད་མི་ཡིན་པའི་ངོས་འཛིན་དང་ངོ་སྤྲོད་ཡིག་ཆ་ཚད་འཛིན་ཞུ་ཡུལ་གལ་ཆེ་ཞིག་ཡིན། ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་8པའི་གི་ནང་གསེས་དང་པོ་ནང་ལོགས་ལ་ཨ་ནི་དཔྱ་དངུལ་ལག་དེབ་དེ་ཞུ་ཆོག་ཡ་གི་ཐོབ་ཐང་དེ་སུ་ལ་ཡོད་ལབ་ན། བོད་ཀྱི་ཡུལ་མི་ཡིན་པ་བྱས་འོ་དེ་ཁོ་རང་བོད་ལ་སྐྱེས་ཡོད་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་རྒྱལ་ཁབ་ལ་སྐྱེས་པ་ཡིན་པ་ཡིན་ནའི་རེད། ཡང་ཕ་མ་གང་རུང་གཅིག་བོད་པ་ཡིན་པ་ཡིན་ན་ཁོ་རང་དེབ་ཞུ་ཆོག་གི་ཡོད་རེད། གཉིས་པ་དེ་བཙན་བྱོལ་བོད་མི་ཨ་ནི་སུ་ཞིག་ད་སོ་སོ་འཕྲལ་རྐྱེན་གྱི་དབང་ནས་ད་མི་རིགས་གཞན་པ་རྒྱལ་ཁབ་གཞན་པ་གི་མི་རིགས་ལ་ཞུགས་དགོས་ཡ་བྱས། བཅའ་ཁྲིམས་ཀྱི་དོན་ཚན་13པ་ནང་གསེས་ལ་ད་གལ་སྲིད་དེ་འདྲའི་ཞུགས་དགོས་ཐུག་ན་ཡིན་གཅིག་མིན་གཅིག་ཁོ་རང་གི་བོད་ཀྱི་ཡུལ་མི་གི་ཐོབ་ཐང་དེ་དོར་དགོས་ཡ་ཆགས་ཀྱི་ཡོད་མ་རེད་ལབ། དོན་ཚན་འདི་གཉིས་གཅིག་ཞུ་ཡ་ཡིན། དཔྱ་དེབ་གསར་བཟོ་དང་ནོར་བཅོས་དགོས་རིགས་དཔལ་ལྡན་བཀའ་ཤག་ནས་ལམ་སྟོན་སྔ་རྗེས་གསལ་བསྒྲགས་དང་། ལྷག་པར་ཕྱི་ལོ་2008ལོའི་ཟླ་བ་11པའི་ཚེས་5འཁོད་པའི་ལམ་སྟོན་གསལ་བསྒྲགས་དགོངས་དོན་ཞིབ་ཕྲ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐུ་ཚབ་དོན་གཅོད་རྣམ་པ་དང་། རྒྱ་བལ་འབྲུག་གསུམ་ནང་ས་གནས་འགོ་འཛིན་དང་། ས་གནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་སོ་སོ་ནས་ལམ་སྟོན་དང་འབྲེལ་ཆགས་འགེངས་ཤོག་ཞིབ་བཀང་གིས་དཔལ་འབྱོར་ལས་ཁུངས་སུ་འབུལ་མཚམས་དཔྱ་དེབ་གསར་བཟོ་དང་ནོར་བཅོས་ཞུ་བཞིན་པ་ཡིན། དཔྱ་དེབ་གསར་བཟོ་ཡིན་པ་ཡིན་ནའི་རེད། ནོར་བཅོས་ཡིན་པ་ནའི་ཆ་རྐྱེན་ཕལ་ཆེར་གཅིག་པ་གཅིག་པ་རུ་ཆགས་འགྲོ་གི་འདུག་དེབ་གསར་པ་བཟོ་དུས་ཙམ་པ་ལ་དོ་བདག་སོ་སོ་རྒྱ་གར་ལ་སྐྱེས་རྒྱུ་ཡིན་པ་ཡིན་ན་སྐྱེས་ཚེས་ལག་འཁྱེར། ཨ་ནི་སློབ་གྲྭ་འགྲིམ་མྱོང་རྒྱུ་ཡིན་ན་འཛིན་གྲྭ་10པ་12ལག་འཁྱེར་ག་རེ་ཡོད་པ་ཡིན་ནའི་རེད། ད་ག་ནང་བཞིན་སྐྱབས་བཅོལ་ལག་འཁྱེར། ཨ་ནི་ཡུལ་མི་གི་ལག་འཁྱེར། ད་ལྟ་གཏན་སྡོད་ཆོག་པའི་ལག་འཁྱེར་ཡིན་ནའི་རེད། གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་མཐུན་ངོས་ལེན་ཡོད་པའི་གི་ད་སོ་སོ་སྐྱེས་ཚེས་གསལ་བའི་ཡིག་ཆ་ག་རེ་ཡིན་པ་ཡིན་ན་དེ་ཚོ་ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་དེ་ཚོ་ནང་ནས་ཡིག་ཆ་གཅིག་ཡོད་པ་ཡིན་ན་འགྲིག་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་བོད་ནས་ཕེབས་མཁན་དེ་འདྲ་ཡིན་པ་ཡིན་ན་ ད་དུས་དང་པོ་ང་ཚོ་ཐོག་མར་དུས་བོད་ནས་མར་ཕེབས་དུས་ཙམ་པ་སྣེ་ལེན་ཁང་ལ་ཐོ་འགོད་བྱེད་དགོས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་སྣེ་ལེན་ཁང་གི་ངོ་སྦྱོར་ཡིག་ཆ་འདི་མཉམ་དུ་ཨ་ནི་ག་རེ་ཟ། གཏན་སྡོད་ཆོག་པའི་ཡིག་ཆ། ད་ཡུལ་ཁྲིམས་དང་མཐུན་པའི་ཡིག་ཆ་ག་རེ་ཡོད་པ་འདི་འདྲ་ཞིག་མཉམ་དུ་ཕུལ་དགོས་ཀྱི་ཡོད་རེད། གསར་བཟོ་འགེངས་ཤོག་མཉམ་དུ། ད་ག་ནང་བཞིན་ད་གལ་སྲིད་བོད་ནས་ཕེབས་པ་གང་ཞིག་ལ་ཨ་ནི་སྣེ་ལེན་མ་བརྒྱུད་པ་ནས་ཕེབས་པ་ཡིན་ན། ང་ཚོས་ཀྱི་ད་ལྟ་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལོགས་ལ་ད་ལྟ་འདུག་ཅིག་སྣེ་ལེན་མ་བརྒྱུད་པའི་འགེངས་ཤོག་ལ་འདུག་ཅིག་གཟིགས་ཡ་ཡོད་རེད། འདི་ནང་ལོགས་ལ་ཕེབས་བྱས་ད་ལྟ་སྣེ་ལེན་མ་བརྒྱུད་པའི་འགེངས་ཤོག་འདི་བཀང་། གསར་བཟོ་འགེངས་ཤོག་འདི་ཡིན་གཅིག་མིན་གཅིག་འདི་མཉམ་དུ་བཀང་དགོས་ཀྱི་ཡོད་རེད། འདི་བཀང་བྱས་འདི་མཉམ་དུ་སོ་སོ་ད་ས་ཆ་ག་པར་བཞུགས་ཀྱི་ཡོད་ན་འདི་བཞུགས་རྒྱུ་ཁྲིམས་དང་མཐུན་པའི་ཡིག་ཆ་ཅིག་འདི་མཉམ་དུ་ཕུལ་དགོས་ཀྱི་ཡོད་རེད། ད་དཔྱ་དངུལ་ལག་དེབ་གསར་པ་བཟོས་པ་ཡིན་པ་ཡིན་ནའི་རེད། ནོར་བཅོས་ཞུས་པ་ཡིན་ནའི་རེད། ཕྱིར་བསྡུ་བྱེད་དགོས་ཡོད་ན་ག་འདྲ་ཞིག་གནས་སྟངས་ག་འདྲ་ཞིག་བྱུང་དགོས་ཡོད་ན། སོ་སོ་ས་གནས་རང་བདེན་ཚོགས་ཆུང་ནས་རྒྱབ་གཉེར་ཞུས་པ་རེད། དེ་མིན་ན་བོད་རིགས་ཚོགས་པ་ཁག་ཡིན་པ་ཡིན་ནའི་རེད། བོད་རིགས་ཚོགས་པ་རྒྱབ་གཉེར་ཞུས་བྱས། ཨ་ནི་ས་གནས་འགོ་འཛིན་ཡོད་མཁན་ཁག་ཡིན་པ་ཡིན་ན་ས་གནས་འགོ་འཛིན་བརྒྱུད་ནས། དེ་མིན་ས་གནས་སྐུ་ཚབ་དོན་གཅོད་བརྒྱུད་ནས་དུ་དཔལ་འབྱོར་ལས་ཁུངས་ལ་ཡ་ཕུལ་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་དགོངས་དོན། ལས་དོན་ཁག་དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱུན་འབྲེལ་སྡེ་ཚན་དང་། ས་གནས་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཁག་ཕྱི་རྒྱལ་སྐུ་ཚབ་དོན་ཁང་བཅས་བརྒྱུད་ལས་ཁུར་དམ་དོན་ཞུ་བཞིན་པ་ཡིན། ད་རྣམ་པ་ཚོས་ས་གནས་རང་བདེན་ཚོགས་ཆུང་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་སྐུ་ཚབ་དོན་གཅོད་ག་ཚོད་ཡོད་ལབ་ཞུས་པ་ཡིན་ན། ཨ་ནི་རྒྱ་བལ་འབྲུག་གསུམ་འདྲ་བོ་ཡིན་ན་ཨ་ནི་རང་བདེན་ཚོགས་ཆུང་76འདུག་ཨ་ནི་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་ཁག་དགུ་བྱས། ཨ་ནི་འདི་ག་ལ་ད་པེ་རིས་འབྲེལ་མཐུད་པ་བརྩིས་ནས་10། ད་གང་ལྟར་86ཡོད་རེད། ཨ་ནི་ང་ཚོ་ད་ལྟ་དང་བླངས་དཔྱ་དངུལ་ཚན་པའི་ངོས་ནས་ཨ་ནི་དུས་ནས་དུས་སུ་དང་བླངས་དཔྱ་དངུལ་དང་འབྲེལ་བའི་གི་ཨ་ནི་ལས་དོན་བྱེད་ཕྱོགས་རེད། འདི་དང་འབྲེལ་བའི་གི་ཨ་ནི་ཡིག་འབྲེལ་གནང་ས། ཨ་ནི་ས་གནས་འབྲེལ་བ་བྱེད་ས་ཁག་ཨ་ནི་85ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན། ད་ད་ལྟ་དང་བླངས་དཔྱ་དངུལ་གྱི་བབ་དེ་ག་ཚོད་ག་ཚོད་རེད་ལབ་ནས་ཞུས་པ་ཡིན་ན། ཨ་ནི་རྒྱ་བལ་འབྲུག་གསུམ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཕྲུ་གུ་ལོ་6ནས་17བར་དུ་ཨ་ནི་དཔྱ་དངུལ་སྒོར་མོ་20ཕུལ་དགོས་ཡ་དང་། ཨ་ནི་ལོ་18ཡན་ནས་ཨ་ནི་དཔྱ་དངུལ་150། ཨ་ནི་ཟས་བཅད་སྒོར་མོ་50བྱས་བསྡོམས་པས་ཨ་ནི་ལོ་ལྟར་སྒོར་མོ་200ཅིག་ཕུལ་དགོས་ཡ་རེད་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་མིན་ཨ་ནི་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རྩ་ཕོགས་དང་གང་ཕོགས་ཀྱི་བརྒྱ་ཆ་ཡོད་མཁན་རིགས་སུ་བཅད་པ་ནས་ཨ་ནི་སོ་སོའི་གི་རྩ་ཕོགས་ཀྱི་བརྒྱ་ཆ་4། ཡང་མིན་ན་གང་ཕོགས་ཀྱི་བརྒྱ་ཆ་2ག་དེ་མང་བ་ཡིན་ན་འདི་ཕུལ་དགོས་ཀྱི་རེད་ལབ་ནས་ཞུ་ཡ་ཡིན། འདི་ནས་རྩ་ཕོགས་ཀྱི་གང་ཕོགས་ཀྱི་ཐ་སྙད་མེད་པའི་གི་ཨ་ནི་ལས་དོན་མཚན་འདོན་ཞུ་མཁན་ཡིན་པ་ཡིན་ན། ཨ་ནི་བརྒྱ་ཆ་སོ་སོའི་གི་ཕོགས་འབབ་དེ་ནས་ཨ་ནི་བརྒྱ་ཆ་2.7དེ་ཨ་ནི་འདུག་སེ་ཕུལ་དགོས་ཀྱི་རེད། ཨ་ནི་ཁྲིམས་ཡིག་གཞིར་བཟུང་ད་ལྟ་དེ་ཡང་ཉིན་གླའི་ལས་བྱེད་འདྲ་བོ་ཡིན་པ་ཡིན་ན། ཉིན་གླའི་ལས་བྱེད་ཉིན་གྲངས་31ལས་མང་བ་ཕྱག་ལས་གནང་བ་ཡིན་ན། ཨ་ནི་བབ་དེ་སོ་སོའི་གི་བརྒྱ་ཆའི་གི་བབ་ཞུས་པ་ཡིན་ན། ཨ་ནི་བརྒྱ་ཆ་1དེ་ཨ་ནི་ཕུལ་དགོས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་རྒྱ་བལ་འབྲུག་གསུམ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ད་ལྟ་ཕོགས་མ་བཞེས་ནས་གླ་ཕོགས་ལ་ནི་དམིགས་བསལ་མེད་པ་ཡིན་ནའི། ཨ་ནི་ཚོང་ཙག་ཙིག་རྒྱག་ནས་བཞུགས་མཁན་མང་པོ་ཅིག་ཡོད་རེད། ཚོང་ཙག་ཙིག་རྒྱག་མཁན་འདྲ་བོ་ཡིན་པ་ཡིན་ན། ཨ་ནི་སོ་སོའི་གི་ཚོང་གི་ཁེ་བཟང་དེ་ནས་ཨ་ནི་རང་རང་བློས་བཅད་ཀྱིས་ཨ་ནི་ཞལ་འདེབས་ག་ཚོད་བསྐྱོན་ནའི་འགྲིག་གི་འདུག་ལབ་ནས་ཞུ་ཡ་ཡིན། ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཡིན་པ་ཡིན་ན། རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་བོ་ཡིན་པ་ཡིན་ན། ད་དེ་འབབ་ཚད་དེ་ཚང་མ་ཨ་སྒོར་ནང་ལ་གཏན་འབེབས་གནང་ཡོད་རེད། ཁྲིམས་ཡིག་ནང་ལ་ཡིན་པ་ཡིན་ན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཕྲུ་གུ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ལོ་6ནས་17བར་དུ་ཨ་ནི་ཨ་སྒོར་12དང་། ལོ་18ཡན་ནས་ཨ་ནི་ཨ་སྒོར་36། ཨ་ནི་འདི་ག་ལ་ཟས་བཅད་དོད་སྒོར་མོ་12། ཨ་ནི་སྒོར་མོ་10། ཨ་ནི་བསྡོམས་པས་ཀྱི་46དང་། ཨ་ནི་ཕྱག་ལས་མ་གནང་མཁན་ཡིན་པ་ཡིན་ན། ཨ་ནི་ཨ་སྒོར་46ཕུལ་ཡ་རེད་ལོ་ལྟར་ར་ལ། ཨ་ནི་གལ་སྲིད་ཕྱག་ལས་གནང་མཁན་ཡིན་པ་ཡིན་ན། ཨ་ནི་ཨ་སྒོར་འདི་ག་ལ་50ཅིག་བསྡོམས་ནས། ཨ་ནི་ལོ་ལྟར་ཨ་སྒོར་96ཕུལ་དགོས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་དཔྱ་དངུལ་གྱི་བབ་ཚད་དེ་སྤྱིར་བཏང་ཁྲིམས་ཡིག་ནང་ལ་གཏན་འབེབས་གནང་ཡོད་རེད། མི་མང་ངོས་ནས་བསྡུ་དགོས་ཡ་ཅིག་རེད་དེ། ཡིན་ནའི་རྣམ་པ་ཚོ་ཡང་དཀའ་ངལ་དཔལ་འབྱོར་གྱི་དཀའ་ངལ་ཡོད་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་ཨ་ནི་ད་ཁྲིམས་ཡིག་དོན་ཚན་13པའི་ནང་གསེས་དང་པོའི་ནང་ལ་ཡང་སོ་སོ་དཔལ་འབྱོར་དཀའ་ངལ་ཡོད་པ་ཡིན་ན། ཨ་ནི་ཆག་ཡང་ཞུ་ཡས་ཀྱི་ཡང་ལམ་ཁ་ཅིག་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་འདི་མཉམ་དུ་ད་ང་ཚོ་དེབ་ཡ་གསར་བཅུག་བྱས་བཏང་གི་ཡོད་ནའི་རེད། བཟོ་བཅོས་བྱས་བཏང་གི་ཡོད་ནའི་རེད། ཨ་ནི་བོར་བརླག་དེ་འདྲ་གནད་དོན་ག་རེ་ག་ལ་བཏང་གི་ཡོད་ན་ཐུགས་སྣང་བྱེད་དགོས་ཡ་གནད་དོན་ཁ་ཤས་ཤིག་ཆགས་ཀྱི་འདུག་འདི་ག་ལ་འགེངས་ཤོག་བཀང་བའི་སྐབས་སུ་མང་ཆེ་ང་ཚོ་དཀའ་ངལ་ཞིག་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་འགེངས་ཤོག་ནང་ལོགས་ཀྱི་གནད་དོན་ཞིག་དང་མཉམ་དུ་རྒྱབ་རྟེན་ཡིག་ཆ་ཞིག་གནང་དགོས་རེད། ས་གནས་ནས་ཡར་བཏང་ཡོང་དུས་སྐབས་སུ་གནད་དོན་མང་པོ་ཞིག་འདི་མ་ཐོན་དུས་ཙམ་པ་ལ། ད་འདི་ནང་ལ་མིང་འགེངས་ཤོག་ནང་མཚམས་རེ་མིང་གཅིག་བྲིས་པ་བྱས། ཡིག་ཆ་ནང་ལ་མིང་ལོགས་ཀ་ཞིག་བྲིས་དུས་ཙམ་པ་ཡང་ང་ཚོ་དྲི་བ་མ་བཏང་རང་བཏང་ཞིག་ཡང་དུས་ཚོད་འགོར་ཡས་ཀྱི་ད་ག་ལ་གནད་དོན་འདྲ་བོ་ཅིག་འདི་ཆགས་བསྡད་ཀྱི་འདུག་ཨ་ནི་ད་ཕྱི་རྒྱལ་ལ་བཞུགས་མཁན་ཡིན་པ་ཡིན་ན་མང་ཆེ་ཞིག་ང་ཚོ་ད་ལྟ་རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཕར་ཕེབས་མཁན་རྐྱང་རྐྱང་རེད་པ། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དེབ་ཕུལ་བའི་སྐབས་སུ་དེབ་ནང་ལོགས་ལ་ ཁོ་རང་གི་ཁ་བྱང་ལ་དཔག་པའི་ད་ལྟ་ཨེ་རི་ཡ་ཀོཌ་ཅིག་རག་གི་ཡོད་རེད། རྒྱ་གར་ཡིན་པ་ཡིན་ན་IN རེད། འབྲུག་འདྲ་བོ་ཡིན་ན་BT ཆགས་ཀྱི་ཡོད་རེད། བལ་ཡུལ་ཡིན་ན་ནེ་པཱལ་ལ་དུས་NP ཆགས་བསྡད་ཡོད་རེད་ར། ཨ་ནི་ད་ཕྱི་རྒྱལ་ལ་ཕར་སླེབས་ཚར་དུས་དེབ་ཁོ་རང་ཚོ་གི་བོར་བརླག་གཅིག་པུ་ད་དེབ་ཕ་ནས་བརླག་པ་ཡིན་ན་བོར་བརླག་གཅིག་པུ་འགེངས་ཤོག་བཏང་ཡོང་གི་ཡོད་རེད། ནོར་བཅོས་བྱེད་དགོས་ཡ་དང་བཟོ་བཅོས་འདི་འདྲ་གནང་དགོས་ཡ་ན་ཁོ་རང་ཚོ་གི་འདི་ལ་དཔག་པའི་ག་རེ་འགེངས་ཤོག་གཅིག་པུ་བཀང་བྱས་ར་བ། འདི་ནང་ལོགས་ལ་ཁ་བྱང་འགྱུར་བ་འདི་བཏང་ཡོང་གི་ཡོད་མ་རེད། ད་ཁོ་རང་ཚོ་གནད་དོན་ག་རེ་ག་ལ་འགྱུར་བ་བཏང་དགོས་ཡ་ན་འདི་འགེངས་ཤོག་འདི་གཅིག་པུ་བཀང་། ད་ཁ་བྱང་འགྱུར་བ་འདི་མ་བཏང་དུས་ཙམ་པ་ལ། ད་ཡང་ང་ཚོ་དྲི་བ་ཞིག་ཕར་བཏང་དུས་ཙམ་པ་ཡང་རྗེས་ནས་མཚམས་མཚམས་ཁ་ཤས་དོ་བདག་ཁོ་རང་གིས་ང་ལ་འགྱུར་བ་དགོས་ཀྱི་མེད། ཁ་བྱང་རང་འཇགས་བཞག་པ་ཡིན་ན་གནད་འགག་མི་འདུག་ལབ་འདི་རེ་ཟུང་རེད་ཤག་ཡང་ཕར་ཕྱིན་ཚར་བའི་རྗེས་ལ་ཡང་ང་ཚོས་ཀྱི་དཔྱ་དེབ་འདི་འགོ་ནས་ཅིག་དེ་བྱེད་དགོས་འདུག་དེ་སྔ་ཁ་བྱང་འགྱུར་བ་ཐེབས་མི་འདུག་ལབ། ད་ས་གནས་ནས་ཁ་བྱང་འགྱུར་བ་བཏང་ཡག་གི་འགེངས་ཤོག་འདི་མ་བཏང་བ་ཡིན་ན་ང་ཚོས་ཕར་ཕུལ་ཤེས་ཀྱི་མ་རེད་བ། དེ་བྱེད་དུས་ཙམ་པ་ཐུགས་སྣང་བྱེད་དགོས་འདི་ཡིན་གཅིག་མིན་གཅིག་འདི་མཉམ་དུ་གལ་སྲིད་ཁྱེད་རང་གིས་རྒྱ་གར་ནས་ཕར་ཕེབས་པ་ཡིན་ན། ཕ་གི་ཕྱི་རྒྱལ་ཨ་རི་བཞུགས་ཀྱི་ཡོད་ནའི་ཡུ་རོབ་ཁག་ས་ཆ་ག་པར་བཞུགས་ཡོད་ནའི་འདི་གི་ཁ་བྱང་དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་ཡ་མཉམ་དུ་འགེངས་ཤོག་དེ་བཀང་དགོས་ཀྱི་འདུག་ལབ་འདི་ཅིག་ཞུ་ཡ་ཡིན། འགེངས་ཤོག་བཀང་དགོས་ན་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་ལས་ཁུངས་ལ་ཕེབས་དགོས་པ་བྱས། ཡང་ན་མིན་ན་སྐུ་ཚབ་དོན་གཅོད་ལས་ཁུངས་ལ་ཕེབས་དགོས་པའི་གནས་སྟངས་འདྲ་ཅིག་དགོངས་བསྡད་ཡོད་ས་རེད། ད་ལྟ་ང་ཚོའི་གི་tibet.net ནང་ལ་འདུག་སེ་མར་འགྲོ་བ་ཡིན་ན། ཨ་ནི་མཐའ་མ་དེ་ལ་support ལབ་ཅིག་ཐོན་གྱི་རེད། དེའི་ནང་ལ་འདུག་སེ་མནན་པ་ཡིན་ན་Green Book ལབ་ཅིག་ཐོན་གྱི་རེད། Green Book ནང་ལ་ལྟ་དུས་ཙམ་པ་ལ་ང་ཚོ་དཔྱ་དངུལ་ཕུལ་སྟངས་ཀྱི་རྒྱབ་ལྗོངས་ཡིན་པ་ཡིན་ན་རེད། དེབ་དཔྱ་དངུལ་ལག་དེབ་སྐོར་ལ་ཡིན་པ་ཡིན་ན་འདིའི་དགོས་པ་རྒྱུ་མཚན་ག་རེ་རེད། འདི་དང་མཉམ་དུ་དཔྱ་དངུལ་གྱི་འབབ་ཚད་འདི་ག་ཚོད་ཡིན་མིན་བྱས། ཨ་ནི་ད་ལྟ་འདི་འགེངས་ཤོག་ཆ་ཚང་ཅིག་ང་ཚོ་འདི་ནང་ལ་བཀོད་བཞག་རེད། ཡང་འགེངས་ཤོག་ལ་ཕན་པའི་སོ་སོ་གི་གནད་དོན་ཁ་གསལ་བོ་འདི་འདྲ་མེད་པ་ཡིན་པ་ཡིན་ན་འདི་ནང་ལམ་སྟོན་ཆ་ཚང་ཅིག་མཉམ་དུ་བཅུག་བཞག་རེད། དེ་ཚང་མ་ལ་གཟིགས་བྱས་ཨ་ནི་འདི་ཕབ་བསྒྱུར་བྱས་ནས་སོ་སོ་གི་ཆ་ཚང་ཅིག་བཀང་། འདི་ནས་བོད་རིགས་ཚོགས་པ་ལ་ཡང་ཕུལ་གྱི་ཡོད་ནའི་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་རེད། རང་བདེན་ཚོགས་ཆུང་ཡིན་ན་ཨ་ནི་འདི་ཕུལ་ཚར་བའི་རྗེས་ལ་ནི་ས་གནས་འགོ་འཛིན་དང་སྐུ་ཚབ་དོན་གཅོད་ཚོ་ནས་ཡང་ཕུལ་ན་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གིས་རྩིས་ལོ་2023ནས་2022-23བར་གྱི་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོ་ཞིག་ད་ལོ་བཏོན་ཡོད་རེད། དེའི་ནང་ལོགས་ལ་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་གྱི་འབུལ་འབབ་ནས་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་འགྲོ་གྲོན་ལ་ཕན་པའི་གི་ཨ་ནི་བརྒྱ་ཆའི་རེའུ་མིག་ཅིག་ཟུར་འཛར་ཞུས་ཡོད་རེད། ཨ་ནི་ཟུར་འཛར་ཞུས་པའི་ནང་ལོགས་ལ་ཨ་ནི་འདས་པའི་གི་ལོ་20གི་རིང་ལ་ཨ་ནི་བོད་མིའི་སྒྲིག་འཛུགས་འགྲོ་གྲོན་སྤྱི་ཡོངས་ལ་ཕན་པའི་གི་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ་བྱུང་བའི་གི་ཆ་སྙོམས་ཀྱི་བརྒྱ་ཆ་འདི་བརྒྱ་ཆ་9དང་གྲངས་ཆུང་11ཆགས་བསྡད་ཀྱི་འདུག་ཨ་ནི་ལོ་20གི་ནང་ལོགས་ལ་ལོ་སོ་སོའི་གི་ཨ་ནི་དཔྱ་དངུལ་བསྡུ་འབབ་བྱུང་བའི་བརྒྱ་ཆ་འདི་ཡར་མར་འཕར་ཆག་འགྲོ་བསྡད་ཀྱི་འདུག་ཡིན་ན་ཡང་འོས་བསྡུ་བྱས་པའི་སྐབས་ལ་གི་ལོ་བརྗོད་ར་འོན་དེ་ལ་ཨ་ནི་ཡར་འཕར་བརྒྱ་ཆ་འདི་ཡང་དེ་རྗེས་ལ་ཡང་མར་ཆག་བསྡད་མཁན་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་འདི་ངེད་ཀྱིས་ད་ལྟ་དཔེ་མཚོན་ཞུས་ཡོད་རེད་ཅེ་ན། 2010-11ལོ་ལ་ཨ་ནི་བརྒྱ་ཆ་འདི་བརྒྱ་ཆ་11དང་གྲངས་ཆུང་66ཆགས་བསྡད་ཀྱི་འདུག་ཨ་ནི་2011-12ལོ་ལ་ཨ་ནི་བརྒྱ་ཆ་9དང་གྲངས་ཆུང་53ཆགས་བསྡད་ཀྱི་འདུག་ཨ་ནི་དེ་གཞིར་བཟུང་གིས་2015-16ལོ་ལ་བརྒྱ་ཆ་11དང་གྲངས་ཆུང་77ཆགས་ཀྱི་འདུག་ཨ་ནི་2016-17ལོ་ལ་བརྒྱ་ཆ་7དང་གྲངས་ཆུང་72ཆགས་བསྡད་ཀྱི་འདུག་དེ་གཞིར་བཟུང་གིས་འོས་བསྡུ་གི་ལོ་འདི་2020-21ལོ་ལ་བརྒྱ་ཆ་14དང་གྲངས་ཆུང་76ཆགས་ཀྱི་འདུག་ཨ་ནི་2021-22ལོ་ལ་ཨ་ནི་བརྒྱ་ཆ་9དང་གྲངས་ཆུང་53ཆགས་བསྡད་ཀྱི་འདུག་ད་འདི་དཔེ་མཚོན་འདྲ་བོ་ཞུས་ན། ཨ་ནི་ད་ལྟ་ལོ་20ནང་ལོགས་ཀྱི་ཨ་ནི་བརྒྱ་ཆ་མང་ཤོས་དང་ཉུང་ཤོས་གཉིས་ཀྱི་གནས་སྟངས་འདི་ཞུས་པ་རེད་ཅེ་ན། བརྒྱ་ཆ་མང་ཤོས་འདི་རྩིས་ལོ་2020དང་21ལོ་ལ་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་འགྲོ་གྲོན་གྱི་སྒོར་ས་ཡ་འདི་1948དང་25000རེད་ཤག་དེ་ལ་ཕན་པའི་གི་དཔྱ་དངུལ་ནས་བསྡུ་འབབ་བྱུང་བ་གི་སྒོར་ས་ཡ་287དང་501000ཆགས་ཀྱི་འདུག་དེ་བརྒྱ་ཆ་ཕར་རྩིས་སྐོར་སོང་ན་བརྒྱ་ཆ་14དང་གྲངས་ཆུང་76ཆགས་བསྡད་ཀྱི་འདུག་བརྒྱ་ཆ་ཉུང་ཤོས་དེ་རྩིས་ལོ་2023ལོ་ལ་ཨ་ནི་བོད་མིའི་སྒྲིག་འཛུགས་སྤྱི་ཡོངས་ཀྱི་འགྲོ་གྲོན་འདི་སྒོར་ས་ཡ་690དང་3000ཆགས་ཀྱི་འདུག་དེ་ལ་ཕན་པའི་གི་དཔྱ་དངུལ་དང་གཞན་བསྡུ་དངུལ་ནས་བྱུང་བའི་གི་སྒོར་འདི་ས་ཡ་46དང་78000ཆགས་ཀྱི་འདུག་དེ་བརྒྱ་ཆ་ཕར་རྩིས་སྐོར་སོང་ན་བརྒྱ་ཆ་6དང་གྲངས་ཆུང་78ཆགས་བསྡད་ཀྱི་འདུག། དཔལ་འབྱོར་ལས་ཁུངས་དང་བླངས་དཔྱ་དངུལ་ཚན་པའི་གི་འགན་བཞེས་པའི་ཐོག་ནས་ཨ་ནི་མི་མང་ལ་ འབོད་སྐུལ་དང་རེ་སྐུལ་ཁ་ཤས་ཅིག་ཞུས་ན་བསམ་སོང་། དང་པོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་སྤྱིར་བཏང་ང་རང་ཚོས་ལབ་བསྡད་ཡོད་རེད། རྒྱ་གར་བལ་ཡུལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བྱས་པ་ཡིན་ན་ད་མི་འབོར་ཕལ་ཆེར་ཕྱེད་ཀ་ཕྱེད་ཀ་ཡོད་རེད་ལབ་ནས་ཅིག་བཀའ་མོལ་ཅིག་གནང་བསྡད་ཡོད་རེད། ཁ་ཤས་ལབ་ན་ཕྱི་རྒྱལ་ལ་ཁྲི་བཞི་ཙམ་ཡོད་རེད་ལབ་ནས་ཅིག་གསུངས་བསྡད་ཡོད་རེད། ཡིན་ནའི་ལས་ང་རང་ཚོ་ད་ལྟ་དང་བླངས་དཔྱ་དངུལ་ཚན་པ་གི་དཔྱ་དངུལ་གྱི་མི་གྲངས་ལ་གཟིགས་པ་ཡིན་ན་ཨ་ནི་མི་ཁྲི་གཅིག་ཡས་མས་ལས་ཨ་ནི་དཔྱ་དངུལ་ཕུལ་མཁན་མི་འདུག་ཨ་ནི་དེ་བྱེད་དུས་ད་ང་ཚོ་བརྒྱ་ཆ་མང་ང་གིས་མ་ཕུལ་བའི་གི་རྣམ་པ་འདྲ་བོ་ཅིག་དེ་ནི་མར་གཟིགས་བསྡད་ཡོད་རེད་ལབ་ཞུ་ཡས་དང་། བྱས་ཙང་ད་ད་ལན་ང་ཚོ་ཆག་ཡང་གི་གོ་སྐབས་དེ་བསྐྲུན་བཞག་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱི་དེབ་བཟོས་མེད་མཁན་ཡིན་པ་ཡིན་ན་དེབ་བཟོས་གནང་རོགས་གནང་། ཨ་ནི་དཔྱ་དངུལ་ཆག་ཡང་གི་གོ་སྐབས་དེ་བཞེས་བྱས་ཨ་ནི་རྣམ་པ་ཚོས་ཀྱི་མ་འོངས་པ་ལ་དཔྱ་དངུལ་ཕུལ་ཐུབ་པའི་གི་ཨ་ནི་འབོད་སྐུལ་ཅིག་ཞུས་ན་བསམ་བྱུང་། གཉིས་པ་དེ་ལ་ད་ད་ལྟ་རྒྱ་གར་བལ་ཡུལ་འབྲུག་འདྲ་བོ་ཡིན་ན་ང་ཚོ་དཔྱ་དངུལ་ཕུལ་ཡས་ཀྱི་དཔྱ་དངུལ་ད་ཕལ་ཆེར་ཚང་མ་གིས་ཕུལ་གྱི་ཡོད་རེད། ཡིན་ནའི་ལས་ད་ང་ཚོས་ཀྱི་ཕོགས་འབབ་ཅིག་ཡོད་རེད་བ་ལ། འདི་ད་ཕུལ་མཁན་དཔེ་ཉུང་ཉུང་རེད། བོད་མིའི་སྒྲིག་འཛུགས་ལས་བྱེད་འདྲ་བོ་མཚོན་པ་ཡིན་ན་བོད་མིའི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་ཁག་དེ་ཚོ་ད་སོ་སོ་4%་རྩ་བོ་4%་བཅག་གནང་གི་ཡོད་རེད། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཆ་མཚོན་ན་ཨ་ནི་ད་ལྟ་ལས་བྱ་ཡིག་སྐྱེལ་ཁ་ལོ་བ་དང་དེ་ཁོ་རང་ཚོ་འདྲ་བོ་ཅིག་མཚོན་པ་ཡིན་ནའི་དཔྱ་དངུལ་གྱི་སོ་སོའི་གི་དཔྱ་དངུལ་གྱི་བབ་ལོ་ལྟར་ག་ཚོད་ཕུལ་ཕོགས་འབབ་ནས་སྒོར་1020་ཨ་ནི་ཟླ་བ་རྟག་པར་ཕུལ་གྱི་འདུག་ཨ་ནི་བྱས་ན་ལོ་གཅིག་ལ་ཨ་ནི་12240་ཨ་ནི་ལས་བྱ་གནས་རིམ་དམའ་ཤོས་ཅིག་གིས་ཨ་ནི་དེ་འདྲས་ཅིག་ཕུལ་བསྡད་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་བྱས་ཙང་ད་ལྟ་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ་ཨ་ནི་ཕྱག་ལས་གནང་མཁན་སྡེ་ཚན་གཞན་པ་ནང་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ང་ཚོས་ཀྱི་ཧ་གོ་གི་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱི་ཅི་ཞེ་ན་ཤེས་ཀྱི་མེད་ཀྱི་རེད་བ་ལ། ཨ་ནི་ད་ད་ལན་བྱུང་ན་ནི་ཨ་ནི་ཕོགས་འབབ་དེ་སོ་སོའི་ཕོགས་འབབ་དེ་ནི་ཁྲིམས་ཡིག་གཞིར་བཟུང་ཕུལ་རོགས་གནང་ལབ་ནས་འབོད་སྐུལ་གཉིས་པ་དེ་ཞུ་ཡ་ཡིན། འབོད་སྐུལ་གསུམ་པ་དེ་ག་རེ་ཡིན་ཞུས་ན། ད་ང་ཚོ་བོད་པའི་ནང་ལོགས་ལ་ཚོང་ཙག་ཙིག་རྒྱག་མཁན་མང་པོ་ཅིག་ཡོད་རེད། ཡིན་ནའི་ང་རང་ཚོ་དེ་ནང་ལོགས་ལ་དཔྱ་དངུལ་གྱི་ཐོ་གཞུང་འབྱོར་དུས་གཟིགས་པ་ཡིན་ན། ཨ་ནི་ཚོང་ཁང་བློས་བཅད་ཞལ་འདེབས་ལ་རང་རང་བློས་བཅད་ཀྱིས་ཅིག་སྐྱོན་དགོས་ཀྱི་ཡོད་རེད། འདི་འདྲ་བོ་ཡིན་ན་ད་ས་གནས་རེ་ཟུང་གིས་ལོ་ལྟར་ཕུལ་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་གནང་ཞུ་ཡས་དང་། ད་ཁ་ཤས་མང་ཆེ་གིས་ད་ད་ལྟ་སོ་སོའི་ཚོང་རྒྱག་གི་ཡོད་པ་ཡིན་ནའི་ཨ་ནི་སོ་སོའི་ཚོང་ཁང་བློས་བཅད་ཞལ་འདེབས་ལ་ཅིག་ཕུལ་ཡས་ཀྱི་སྒྲིག་གཞི་ནང་གསལ་བ་ནང་བཞིན་ཕུལ་གནང་ཐུབ་ཀྱི་མི་འདུག་བྱས་ཙང་ཁྲིམས་ཡིག་ནང་གསལ་བ་ནང་བཞིན་ཨ་ནི་མི་མང་ངོས་ནས་རྒྱབ་སྐྱོར་དང་ཕྱག་བསྟར་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་དང་། ཨ་ནི་ད་ལྟ་བར་དུ་ཨ་ནི་མི་མང་མང་ཆེ་བའི་དཔྱ་དངུལ་རེད། སོ་སོའི་ཕོགས་འབབ་རེད། ཚོང་ཁང་བློས་བཅད་ཞལ་འདེབས་ད་ལྟ་བར་དུ་མུ་མཐུད་ནས་ལོ་ལྟར་ཕུལ་གནང་མཁན་ཚང་མ་ལ་ངེད་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་དཔལ་འབྱོར་ལས་ཁུངས་ཀྱི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། དང་བླངས་དཔྱ་དེབ་བརྒྱུད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཞིན་བོད་མི་རང་ཉིད་དང་རྒྱལ་སྤྱིའི་ནང་དུའང་ཁྲིམས་མཐུན་གྱི་གཞུང་ཡིན་པ་ངོས་འཛིན་མཚོན་ཐབས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་རྟག་ཏུ་གཞན་བརྟེན་མི་དགོས་པར་རང་ངོས་ནས་སྲ་བརྟན་ཐུབ་པའི་དགོས་པ་ཧ་ཅང་ཆེན་པོ་ཡོད། ང་རང་སློབ་གྲྭའི་དགེ་རྒན་ཡིན་དུས་ཙ་ནས་ཨ་ནི་ཟླ་བ་རེ་རེ་ལ་སྒོར་མོ་2000་ལྷག་ཙམ་ཕུལ་གྱི་ཡོད། ཨ་ནི་འདི་ར་ང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འདི་ཕུལ་དགོས་ཡ་འོས་འགན་ཅིག་དང་བོད་པ་འདི་ཕུལ་དགོས་ཡ་ཅིག་རེད་བསམ་བྱས་ནས་ཨ་ནི་ཕུལ་གྱི་ཡོད། ང་རང་ཚོ་དེ་དི་མ་པུར་ལྟ་བུ་ཆ་བཞག་ན། དི་མ་པུར་དེ་ས་གནས་ཁ་ཐོར་གྱི་མི་ཚང་ང་རང་ཚོ་40་ལྷག་ཙམ་རེད། ཨ་ནི་ཀོ་ཧི་མ་ནས་མི་ཚང་བདུན་བྱས་ད་ཁྱོན་བསྡོམས་ནས་མི་ཚང་50་བྱས། ཨ་ནི་ཀོ་ཧི་མ་དེ་དི་མ་པུར་གྱི་ས་གནས་རང་བདེན་ཚོགས་ཆུང་གི་ཁྱབ་ཁོངས་ཡིན་པ་སོང་ཙང་ལོ་ལྟར་རེ་བཞིན་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་འབྲེལ་བ་བྱས་ཏེ་ང་རང་ཚོ་དི་མ་པུར་བརྒྱུད་བྱས་ནས་འདི་བྱེད་དགོས་རེད། ཨ་ནི་ད་ང་རང་ཚོ་རང་བདེན་ཚོགས་ཆུང་རབ་དང་རིམ་པ་ཚང་མས་ཀྱིས་ད་འདི་ད་ལྟ་བར་དུ་གལ་ཆེ་ཤོས་དེ་དེབ་ལྗང་ཁུ་གི་དཔྱ་ཁྲལ་ཕུལ་བའི་གི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ཨ་ནི་མི་མང་ཚོ་ལ་ཡང་ཨ་ནི་ང་རང་ཚོ་འབོད་སྐུལ་ཞུས་པ་ནང་བཞིན་ཨ་ནི་ང་རང་ཚོ་ཚང་མ་ཚོང་པ་ཡིན་པ་སོང་ཙང་ཨ་ནི་དེ་ཚང་མ་ལ་དཔྱ་ཁྲལ་ཕུལ་ཡ་ཙམ་མིན་པ་དེ་ནང་ཡང་ལོ་རེའི་ཡོང་འབབ་ལ་འབྱོར་བ་དེ་ཨ་ནི་ཚོང་པའི་ཞལ་འདེབས་ལ་འགྲོ་འོང་དེ་མི་མང་ཚོ་ལ་ད་ག་འདྲ་འབོད་སྐུལ་ཞུས་པ་ནང་བཞིན་མི་མང་ཚོ་གིས་ད་ག་འདྲ་བོད་མིའི་སྒྲིག་འཛུགས་ལ་ཡང་ད་ག་འདྲ་དཔལ་འབྱོར་ལས་ཁུངས་ཀྱི་བང་མཛོད་ནང་ལ་འཛུལ་ཡོད་པ་སོང་ཙང་དེ་ལས་རྒྱབ་སྐྱོར་གྱི་མཚོན་ཆ་ཆེད་དུ་ཨ་ནི་ཞལ་འདེབས་ཡག་པོ་ཕུལ་གྱི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་དེ་སྔ་ཨ་ནི་དཔལ་འབྱོར་ལས་ཁུངས་ནས་འདི་འདྲ་བྱས་ནས་བསྔགས་བརྗོད་འདི་འདྲ་བྱས་ནས་གནང་སོང་། ང་བོད་པ་ཅིག་ཡིན་པའི་ངོས་ནས་ང་ལ་ཡ་དང་བླངས་དཔྱ་དངུལ་གྱི་དེབ་དེ་ཡོད་རེད། ང་ཚོ་དེབ་ལྗང་ཁུ་ལབ་ཡ་དེ། འདི་ལོ་རྟག་པར་ངས་ཕུལ་ཐབས་བྱེད་ཀྱི་ཡོད། མ་ཆད་པ་བྱས། འདི་སྒང་ལ་ཡ་ཚོང་ཕུད་ལབ་ཡ་དེ། ང་ཚོ་བོད་པ་ཚོང་པ་ཚོས་མ་ཕུལ་ན་སུས་ཕུལ་གྱི་རེད། ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་18000་ཅིག་ཕུལ་བ་ཡིན། ལོ་རྟག་པར་10000་སྒང་ལ་ཡ་ཕུལ་ཐབས་བྱེད་ཀྱི་ཡོད། ང་གཅིག་པོ་མ་རེད། ང་རང་ནང་མི་རེད། བུ་རེད། མནའ་མ་རེད། ད་ང་ཚོ་པཱ་ལགས་ཚང་མ་འདི་འདྲ་ཚོང་ཕུད་དེ་ཕུལ་ཡས་གང་མང་མང་ཅིག་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ང་དང་ང་འདྲ་བའི་ཚོང་པ་མང་པོ་ཡོད་རེད། ང་ལས་ཡག་ག་དེ་འདྲས་མང་པོ་ཡོད་རེད། དེ་འདྲས་100%ཕུལ་དགོས་ཀྱི་རེད། ཕུལ་ན་ཡག་པོ་ཡོད་རེད། སོ་སོའི་གཞུང་རེད། སོ་སོའི་གཞུང་ལ་ཡོད་རེད། སོ་སོས་རྒྱབ་སྐྱོར་མ་བྱས་ན་སུས་བྱེད་ཀྱི་རེད། དེ་ཡིན་དུས་ད་ལྟ་ང་ཚོ་དཔྱ་ཁྲལ་འབུལ་ཡ་ཕྱོགས་གཅིག་ནས་སོ་སོ་གི་ཨ་ནི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་ཡིན་པ་མ་ཟད། གལ་སྲིད་སོ་སོ་སྒེར་གྱི་མཚོན་ནས་ཨ་ནི་ཅིག་ཚོགས་བསགས་ཡ་གི་གནས་སྟངས་ལ་དཔག་ནས་ཅིག་གཟིགས་པ་འདྲ་ཅིག་ཡིན་ན། ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཨ་ནི་ཆོས་རིག་ལས་ཁུངས་ཁྱབ་ཁོངས་དགོན་སྡེ་250ང་གྲངས་ཅིག་འདུག་སེ་ཡོད་རེད། ཨ་ནི་ཤེས་རིག་ཁྱབ་ཁོངས་སློབ་གྲྭ་60རེ་གྲངས་ཅིག་ཡོད་རེད། དེ་གཞི་བཟུང་བྱས་ནས་ཨ་ནི་ཅིག་ནང་སྲིད་ཁྱབ་ཁོངས་རྒས་གསོ་ཁང་རེད། དེ་འདྲ་ཡིན་དུས་ད་ལྟ་དཔྱ་ཁྲལ་གྱི་དངུལ་ང་ཚོས་གནང་བཞག་པ་འདི་དཔལ་འབྱོར་ལས་ཁུངས་ལ་དཔལ་འབྱོར་འདི་ཚང་མ་མི་གཅིག་གི་ངོས་ནས་ཡིན་ན་ད་ལྟ་གི་སྡེ་ཚན་ཁག་དེ་འདྲའི་དགོན་སྡེ་ཁག་ཡིན་ན་རེད། ཤེས་རིག་སློབ་གྲྭ་ཁག་ཡིན་ན་རེད། རྒས་གསོ་ཁང་དེ་ཚོ་ཚང་མ་ལ་ཆུ་ཐིགས་ཙམ་གྱི་ཨ་ནི་ཚང་མ་ལ་འདུག་སེ་གྲམ་འགྲོ་དུས་འདི་གི་ཅིག་གི་ཚོགས་བསགས་ཡ་དེ་ཨ་ནི་ནམ་རྒྱུན་གཞན་དང་མ་འདྲ་བ་གི་ཚོགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སོ་སོ་སྒེར་གྱི་ངོས་ནས་མཚོན་ན་ཚོགས་བསགས་ཡ་གི་ཨ་ནི་གོ་སྐབས་ཆེན་པོ་ཅིག་འདུག་སེ་ཡོད་པས་ང་ཚོས་ད་ལྟ་མཁྱེན་ན། ཨ་ནི་དཔྱ་ཁྲལ་གྱི་ངོ་བོ་དང་དཔྱ་ཁྲལ་གྱི་འབུལ་ཡ་གི་གལ་གནད་ཆེ་ཆུང་ལ་རྣམ་པ་ཚོས་ཚང་མས་ཨ་ནི་དགོངས་པ་ཨ་ནི་བཞེས་ཀྱི་རེད་བསམ་གྱི་འདུག། དང་བླངས་དཔྱ་དངུལ་འབུལ་རྒྱུ་ནི་བོད་ཀྱི་ཡུལ་མིའི་ཐོབ་ཐང་ཡིན་པ་མ་ཟད། དེ་ལོངས་སུ་སྤྱོད་པའི་ཆེད་སྒྲུབ་འབུལ་དགོས་པའི་ལས་འགན་གལ་ཆེ་ཞིག་ཀྱང་ཡིན།